གོང་ས་མཆོག་གིས་གཟའ་ཕུར་བུའི་ཉིན་ཁ་ན་ཌ་གི་གྲོང་ཁྱེར་ཁེལ་གྷ་རིའི་ནང་དུ་བོད་པ་དང་སོག་པོ། ཝེ་ཡེ་ནེམ་གྱི་མི་སྣ་མང་པོ་ལ་དམིགས་བསལ་གྱི་མཇལ་འཕྲད་དང་བཀའ་སློབ་སྩལ་ནས། བོད་ཀྱི་ནང་ཆོས་རིག་གཞུང་ནི་འཛམ་གླིང་ཡོངས་སུ་ཁས་ལེན་བྱེད་པའི་རིག་གཞུང་ཞིག་ཡིན་ཞེས་གསུངས་ཡོད། ཞོགས་པ་སྔ་མོ་ནས་ངང་སྒུག་བྱས་པའི་མཇལ་ཁ་ཞུ་མཁན་གྱི་བོད་པ་གཙོས་བྱས་པའི་ནང་པ་དག་གིས་ཚོགས་ཁང་དུ་གོང་ས་མཆོག་ལ་ཕེབས་བསུ་ཞུས་ཡོད། གོང་ས་མཆོག་གིས་བཙན་བྱོལ་དུ་སླེབས་ནས་འདས་པའི་ལོ་50འི་རིང་བོད་ཀྱི་ནང་ཆོས་རིག་གཞུང་ནི་སྐད་གྲགས་ཅན་ཞིག་ཏུ་གྱུར་ཡོད་ཅེས་གསུངས་ཡོད། བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་ཙང་ནས་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཕལ་ཆེར་དེ་སྔ་ཡིན་ན་ད་བོད་ཀྱི་ཆོས་ཟེར་དུས་ཙང་ནས་ཅིག་འབག་རུ་གོན་འཆམ་རུ་རྒྱབ་ཅིག་བྱེད་བསྡད་མཁན་བཟོ་ཞིག་ལྟད་མོ་ལྟ་སའི་བཟོ་ཞིག་བརྩིས་བསྡད་ཀྱི་འདུག་བ། རེད་བ་ཡ། ཅིག་རེད་དེ། དེ་རིང་ཁ་སང་བོད་ཀྱི་ད་ཅིག་རིག་གཞུང་ད་ག་ནང་བཞིན་གྱི་ཅིག་བོད་ཀྱི་སངས་རྒྱས་ཀྱི་ཆོས་ཟེར་ལབ་དུས་ཙང་ནས། བོད་ཀྱི་རིག་གཞུང་ཟེར་ལབ་པ་ཡིན་ན་ཅིག་དངོས་གནས་ཅིག་བསམ་པ་བཟང་པོ་དང་ཡ་རབས་བྱེད་བསྡད་ཡག་ཅིག་ཨ་ནི་བོད་ཀྱི་སངས་རྒྱས་ཀྱི་ཆོས་ཟེར་ལབ་པ་ཡིན་ན་ཅིག་རྒྱ་ཆེན་པོ་ཅིག་དང་གཏིང་ཟབ་པོ་བྱེད་བསྡད་པ་ཅིག་གོང་ས་མཆོག་གིས་མུ་མཐུད་དུ་བོད་ཀྱི་ཆོས་དང་རིག་གཞུང་ལ་གདེང་འཇོག་མཐོན་པོ་གནང་བ་དེ་ནི་ཡ་རབས་སྤྱོད་བཟང་དང་ཚན་རིག་དང་མཐུན་པའི་རྐྱེན་གྱིས་རེད་ཅེས་གསུངས་ཡོད། ངས་ཨ་ད་ཚན་རིག་པ་མཉམ་དུ་སྐད་ཆ་བཤད་ཙང་ནས་མ་ཎི་ག་འདྲས་བགྲང་དགོས་ཀྱི་ཡིན་མིན་སྐོར་ར་ག་འདྲས་རྒྱབ་དགོས་ཡིན་མིན་ཤེས་དགོས་མ་རེད་ད། ཤེས་སོང་། སངས་རྒྱས་པའི་ཆོས་དུམ་བུ་གསུམ་ཕྱེ་གི་ཡོད། སངས་རྒྱས་པའི་ཆོས་དུམ་བུ་གསུམ་ཕྱེ་ནས་དུམ་བུ་དང་པོ་དེ་སངས་རྒྱས་པའི་ཆོས་ཀྱི་ཚན་རིག་དུམ་བུ་གཉིས་པ་དེ་སངས་རྒྱས་ཀྱི་ཆོས་ཀྱི་ལྟ་གྲུབ། དུམ་བུ་གསུམ་པ་དེ་ཨེ་ནི་སངས་རྒྱས་ཀྱི་ཆོས། དང་པོ་དེ་སངས་རྒྱས་ཀྱི་ཆོས་ཀྱི་ནང་ནས་ང་ཚོ་ཆོས་སྐད་བརྒྱབ་པ་ཡིན་ན། གཞི་དངོས་པོའི་གནས་ཚུལ་ཟེར་ཡ་དེ་སངས་རྒྱས་པའི་ཚན་རིག་ཆགས་བསྡད་ཡོད། ད་ལྟ་རང་ང་རང་ཚོའི་ལུས་ཀྱི་ཆགས་སྟངས་ག་འདྲ་ཞིག་རེད། ཅིག་སེམས་ཀྱི་འགྲོ་སྟངས་ག་འདྲ་ག་འདྲ་ཡོད་རེད། ལུས་སེམས་ཀྱི་འབྲེལ་བ་ག་འདྲ་ག་འདྲ་ཡོད་རེད། འདིའི་རྣམ་གཞག་དེ་བཤད་བསྡད་ཡོད་རེད་བ། ཕྱི་འབྱུང་བ་ག་འདྲ་ཞིག་ཡོད་རེད། ནང་གི་སྐྱིད་པོ་ཟེར་ཡ་དེ་ག་འདྲ་ཞིག་ཡོད་རེད། འདི་ཡི་དེ་ནང་པའི་ཚན་རིག་ཆགས་བསྡད་ཡོད། གོང་ས་མཆོག་གིས་ད་རུང་སེམས་ཀྱི་རྣམ་གཞག་ཀྱང་ཆོས་ལུགས་གཞན་དག་ལས་ནང་ཆོས་སུ་འགྲེལ་བཤད་གཏིང་ཟབ་ཡོད་ཅེས་གསུངས་ཤིང་། བོད་པ་རྣམས་ལ་སྤོབས་པ་སྐྱེ་དགོས་ཞེས་བཀའ་སློབ་སྩལ་ཡོད། མི་གྲངས་400ལྷག་ཡོད་པའི་ཁེལ་གྷ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་རོལ་དབྱངས་ཀྱི་མཆོད་འབུལ་དེ་ཞུས་པར་མ་ཟད། ད་རུང་བོད་ཀྱི་རྩ་དོན་སེལ་བའི་ཆེད་དུ་རྔམ་སྟོན་ཁྲོམ་སྐོར་དང་། དུས་ཆེན་སྲུང་བརྩི་ཞུས་དང་བྱེད་བཞིན་པ་དང་། བོད་རྒྱ་མཐུན་ཚོགས་ཤིག་འཛུགས་འཆར་ཡོད་ཅེས་ཚོགས་གཙོ་ལགས་ཀྱིས་སྙན་སེང་ཞུས་པར་གོང་ས་མཆོག་གིས་གཟེངས་བསྟོད་གནང་ནས། བོད་རྒྱ་འབྲེལ་མོལ་གྱི་གནས་ཚུལ་ངོ་སྤྲོད་གནང་སོང་། ད་མདོ་དོན་སྙིང་པོ་དེ། བར་སྐབས་ད་རྒྱ་ནག་གཞུང་དང་འབྲེལ་བ་དེ་ད་གྲུབ་འབྲས་ག་གེ་ཡོང་གི་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི། རྒྱ་མི་ཤེས་ཡོན་ཅན་ནང་ལ་ད་ང་ཚོ་འབྲེལ་བ་བྱས་དེ་ནི་བར་སྐབས་ད་རྐང་ཤུགས་རྒྱབ་པ་རེད་ལ། ཤུགས་རྒྱབ་པའི་ཉེར་ལེན་གྱིས་རྒྱ་རིགས་ཤེས་ཡོན་ཅན་ཚོ་ནང་ལོགས་ལ་ཡ་ད་བོད་ཀྱི་གནས་ཚུལ་ངོ་མ་དེ་ག་འདྲ་ཡིན། ང་ཚོ་དབུ་མའི་ལམ་ལ་བརྟེན་ནས་ཅིག་འཐབ་རྩོད་བྱེད་ཀྱི་ཡོད་པ་ཅིག་འདི་ཡིན་དེ་གོ་རྟོགས་རོགས་ཡག་པོ་ཡོད་པའི་ཁ་ཐུག་ལ་ང་ཚོ་རྒྱབ་སྐྱོར་བྱེད་མཁན་ཞེ་པོ་ཤུགས་ཆེན་པོ་འདུག་བ། གོང་ས་མཆོག་གིས་དེ་བཞིན་དུ་གཞིས་ལུས་བོད་མི་རྣམས་ནི་ང་ཚོའི་སེམས་ཤུགས་སྐྱེད་བྱེད་དེ་ཡིན་ཞེས་གསུངས་ཡོད། ད་2008ཀྱི་ཟླ་བ་གསུམ་པའི་དོན་རྐྱེན་ནས་བོད་ནང་ལ་དཀའ་ངལ་ཞེ་པོ་ཞིག་འཕྲད་སོང་། མི་མང་པོ་བསད་སོང་། མི་མང་པོ་གར་སོང་ཆ་མེད་བརླག་སོང་། མི་མང་པོ་བཙོན་ལ་ཚུད་སོང་། ད་ག་ནང་བཞིན་གྱི་ཅིག་བོད་ཡིག་བསླབ་ཡག་དང་དེ་འདྲའི་ཐོག་ལ་ཡང་དམ་དྲག་ཤུགས་ཆེ་རུ་ཕྱིན་བྱས་དཀའ་ངལ་ད་ཞེ་པོ་ཞིག་འཕྲད་སོང་སྟེ། ཡིན་ནའི་རྩ་བའི་བོད་པའི་སེམས་ཤུགས་སྐྱེ་ཡག་དེ་ཞེ་པོ་ཅིག་གི་ད་ཤུགས་ཆེ་རུ་ཕྱིན་བྱས། ང་ཚོ་བོད་པའི་ཁ་རྒྱུན་ཡོད་པ་ནང་བཞིན་འདམ་སྐྱེས་བྱིས་པ་ཚུན་ཆད་ཟེར་གྱི་འདུག་ད་ཕྲུ་གུ་ལོ་ཅིག་བདུན་བརྒྱད་བརྒྱད་དགུ་ནས་ཚུན་ཆད་ཀྱི་ལོ་ཆུང་ཆུང་དེ་ཚོའི་གྲས་དེ་སོ་སོའི་མི་རིགས་ཀྱི་ཞེན་ཁོག་རུ་ཅིག་དང་སོ་སོའི་མི་རིགས་ཀྱི་ལྟ་བ་རུ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། ད་ག་ནང་བཞིན་གྱི་བོད་ཆོལ་ཁ་གསུམ་ཁྱོན་ཡོངས་ཀྱི་བོད་རིགས་ཚང་མ་ལོ་གཅིག་གྱུར་གྱི་འདུ་ཤེས་གཅིག་སྒྲིལ་གྱི་འདུ་ཤེས་ཞེ་པོ་ཅིག་ཤུགས་ཆེ་རུ་ཕྱིན་སོང་། འོ་དེ་འདྲ་བཤད་ཀྱི་འདུག་ཙང་ད་འདི་བོད་མི་རིགས་ཀྱི་གང་ལྟར་རྒྱ་ཆེའི་གཞིས་ལུས་རྒྱ་ཆེའི་མི་མང་འདི་དེ་ཧ་ལས་པའི་སེམས་ཤུགས་རེད་ཤག་ཧ་ལས་པའི་སྙིང་སྟོབས་རེད་ཤག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་དེ་རིང་གཟའ་ཕུར་བུའི་ཉིན་གྱི་ཞོགས་པར་ཁེལ་གྷ་རིའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ་ཤེས་རིག་སློབ་གསོ་སྡེ་ཚན་གྱི་འགན་འཁྲིའི་སྐོར་ནས་གསུང་བཤད་གནང་བ་དང་། ད་རུང་གསར་འགོད་པ་མང་པོ་དང་མཇལ་འཕྲད་གནང་ནས་དྲི་བ་དྲིས་ལན་གནང་ཡོད་ལ། དེའི་རྗེས་སུ་བོད་པ་དང་སོག་པོ། ཝེ་ཡེ་ནེམ་སོགས་ནང་པ་བརྒྱ་ཕྲག་མང་པོ་ལ་དམིགས་བསལ་གྱི་བཀའ་སློབ་སྩལ་བ་དང་། བཀའ་སློབ་སྩལ་ས་དེ་ནི་ངའི་ལྟག་རྒྱབ་ཀྱི་མགྲོན་ཁང་ཆེན་མོ་འདི་ཡིན་པ་རེད། ས་གནས་དད་ལྡན་རྣམས་ཀྱི་རེ་སྐུལ་ལྟར། གོང་ས་མཆོག་གིས་མ་ཎི་སོགས་ཀྱི་ལུང་ཀྱང་གནང་ཡོད། ཨོཾ་མ་ཎི་མ་ཎི། མ་མ་ཎི་སྭཱ་ཧཱ། ཨོཾ་མ་ཎི་མ་ཎི། མ་མ་ཎི་སྭཱ་ཧཱ། ཨོཾ་མ་ཎི་མ་ཎི། མ་མ་ཎི་སྭཱ་ཧཱ། ད་དེ་ནས་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 གོང་ས་མཆོག་གིས་ཚང་མར་ཕྱག་མདུད་དང་མ་ཎི་རིལ་བུ་སོགས་ཀྱི་གཏན་འཁེལ་གནང་བ་རེད། གོང་ས་མཆོག་ཕེབས་པའི་རྗེས་སུ་མང་ཚོགས་ཀྱིས་འཚང་ཁ་ཤིག་ཤིག་ངང་བཞུགས་ཁྲི་ལ་མཇལ་ཁ་ཞུས་ཡོད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་ཁ་ན་ཌ་གི་གྲོང་ཁྱེར་ཁེལ་གྷ་རི་ནས། To all those Vietnamese, Mongolian.